ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབ་པ་ངས་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་དམིགས་བསལ་ཐོན་བཞིན་པ་དེ་ཅི་རེད་ཟེར་ཙམ་པ་དང་། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་པུ་ཏིན་དེ་འཛིན་བཟུང་བྱེད་སྲིད་དང་མི་སྲིད། དེ་དང་འབྲེལ་བའི་ཐོག་ནས་ཁོ་གིས་ལན་འདེབས་བྱེད་རྒྱུ་དང་། དེ་བཞིན་གྱི་ཨ་ནི་ཀྱི་སྤྱི་ཚོགས་ནང་བཤད་རྒྱུ་བྱེད་མཁན་གྱི་མི་མང་པོ་གི་ལྟ་ཚུལ། ད་གང་ལྟར་འཛིན་བཟུང་བྱེད་ཡ་དེ་ཨ་ནི་ཀྱི་ཨ་མི་རི་ཀ་ལ་རག་ལས་དང་མ་ལས། བྱེད་ཐུབ་ཀྱི་རེད་དང་མ་རེད་ཟེར་རྒྱུ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་འགྲོ་བསྡད་པའི་གི་དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཤོད་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་ཚེས་པ་10་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་དང་ཨ་ནི་ཀྱི་ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཏིན་དེ་འཛིན་བཟུང་བྱེད་སྲིད་ཀྱི་རེད་དང་མ་རེད་ཟེར་རྒྱུ། དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ད་ཁྱབ་ཆེན་པོ་འགྲོ་བསྡད་པའི་གི་དེ་འདྲ་གི་རེད་དེ་ཤག་ད་དེ་འདྲ་དེ་གཙོ་བོ་ཡོང་རྒྱུ་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་དེ་རིང་ཨ་མི་རི་ཀ་ནང་ལོགས་ལ་ད་ཌོ་ནལ་ཁྲོམ་ཕུ་དང་དེ་བཞིན་གྱི་འཛམ་གླིང་རྒྱལ་སྤྱི་གི་གསར་འགོད་པ་དང་མཉམ་དུ་ཕར་ཚུར་དྲི་བ་དྲིས་ལན་དེ་འདྲ་བྱས་པའི་སྐབས་སུ་ལས། གསར་འགོད་པ་དེ་འདྲ་གཅིག་གིས་ཨ་ནི་ཀྱི་ད་ལྟ་པུ་ཏིན་འཛིན་བཟུང་བྱས་མིན་དེ་དང་འབྲེལ་བའི་ཐོག་ནས་དྲི་བ་ཅིག་བཏང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཝེ་ནེ་ཛུ་ལ་ཟེར་ཡ་འདི་ཡི་གི་སྲིད་འཛིན་ནི་ཁོ་ལ་སི་མ་དུ་རོ་སི་ལོ་ཡ་དེ་ཡིས་ཨ་ནི་ཀྱི་ད་ཡོད་ཆི་ཟེར་གི་རེད། ཨ་མི་རི་ཀ་གི་དམག་མི་གི་ད་བཙན་བཟུང་བྱས་ནས་བཙན་ཁྲིད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་འདུག་ལབ་མི་རེད། དེ་ཡིན་ཙམ་པ་ད་དེའི་གི་རྗེས་ལ་ཨ་ནི་ཀྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ཡིན་ན་དེ་དང་འབྲེལ་བའི་གི་སྐད་ཆ་བཤད་ཡོད་པའི་དེ་འདྲ་རེད། ད་དེ་ག་རེ་རེད་ཟེར་ཙམ་པ། ད་ད་ལྟ་ཨ་ནི་ཀྱི་ཨ་མི་རི་ཀ་གི་ཡིན་ན་སྒེར་གཅོད་པ་ཨ་ནི་མ་དུ་རོ་སི་ལོ་ཡ་འདི་ད་བཙན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་ཁོ་བཙན་བཟུང་བྱས་ཚར་བའི་རྗེས་ཀྱི་ཨ་ནི་ཀྱི་སུ་འཛིན་བཟུང་བྱེད་དགོས་མིན་དེ་ཨ་མི་རི་ཀ་གིས་ཨ་ནི་ཤེས་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ག་རེ་བྱེད་དགོས་མིན་ཧ་གོ་གི་ཡོད་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་བརྡ་ཅིག་གཏོང་ཡོད་པ་རེད། དེ་ནང་ལོགས་ལ་ད་གཙོ་བོ་གོ་དོན་དེ་ཅི་རེད་ཟེར་ཙམ་པ། ད་འདི་གི་ཞུ་སྒོ་ཟེར་ཡོང་དུས་ཙམ་པ་ཁོ་གི་གཙོ་བོ་སྐད་ཆ་བཤད་རྒྱུ་དེ་པུ་ཏིན་བཤད་བསྡད་པའི་གི་དེ་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་པའི་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གིས་ད་དྲི་བ་ཅིག་བཏང་བ་དེ་འདྲ་ཅིག་རེད་དེ་ཤག་ཁོ་ཁྲོམ་ཕུ་གིས་ད་པུ་ཏིན་འཛིན་བཟུང་བྱེད་མིན་བྱེད་ཀྱི་ཡོད་དང་མེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཌོ་ནལ་ཁྲོམ་ཕུ་གིས་ད་དེ་ལ་ལན་འདེབས་ག་རེ་བྱེད་ཀྱི་འདུག་ཟེར་ཙམ་པ། ཨ་ནི་ཁོ་གིས་བཟུང་ཐུབ་ཀྱི་མ་རེད། བཟུང་ཡག་གི་ནུས་པ་ཡོད་མེད་དང་དེ་འདྲ་གང་ཡང་བཤད་ཀྱི་མི་འདུག་ཡིན་པས་ནི་ཅི་ལན་རྒྱག་གི་འདུག་ཟེར་ཙམ་པ། ཨ་ནི་པུ་ཏིན་ད་ལྟ་ཨ་མི་རི་ཀ་གིས་འཛིན་བཟུང་བྱེད་རྒྱུ་དེ་དམིགས་བསལ་གྱི་དགོས་པ་ངེས་ཅན་ཟེར་ཡ་ཅིག་ཡོད་རེད་བ། ངེས་པར་དུ་བྱེད་དགོས་ཡ་འདྲ་ཅིག་ནེ་སེ་སི་རི་ལོ་ཡ་ད་དེ་འདྲ་ཅིག་མ་ཡིན་པ་དེ་མཐོང་གི་མི་འདུག་དེ་མ་མཐོང་ཡག་གི་ཁོ་གིས་ད་དེ་ལ་རྒྱུ་མཚན་བཀོད་དགོས་རེད་བ། རྒྱུ་མཚན་ཅི་བཤད་ཀྱི་འདུག་ཟེར་ཙམ་པ། ཁོ་གི་རྒྱུ་མཚན་དང་པོ་དེ། ཟླ་བ་སྔོན་མ་དེ་ནང་ལོགས་ལ་ཟེར་དུས་ཙམ་པ་ད་2025་ཕྱི་ཟླ་12་ནང་ལོགས་བཤད་བསྡད་ཀྱི་མི་རེད། ཟླ་བ་སྔོན་མ་དེ་ནང་ལོགས་ད་ལྟ་ཨ་མི་རི་ཀ་གི་དམག་གི་བློན་ཆེན། ད་སྔོན་མ་ཡིན་ན་བདེ་སྲུང་བློན་ཆེན་རེད། རྗེས་ལ་ཁོ་དམག་གི་ལྷན་ཁང་ཟེར་ནས་ཡུལ་མི་སོང་དེའི་གི་ཕི་ཊེ་ཧེ་སེ་ཐི་ལོ་ཡ་འདིའི་གི་ནི་ཁོ་རང་ལ་སྐད་ཆ་བཤད་པ་ལྟ་བ་ཡིན་ན། ཟླ་བ་སྔོན་མ་དེ་ནང་ལོགས་ལ་ཨ་ནི་ཀྱི་ར་ཤི་ཡ་གི་དམག་མི་31000་ལྷག་ཙམ་ཅིག་ཨ་ནི་ད་བསད་ཡོད་པ་ཟེར་གི་རེད་བ། ཡང་ན་གྲོངས་ཡོད་པ་ཟེར་ནི་ད་གང་ལྟར་དེ་འདྲ་གི་ཆི་ཟེར་གི་རེད། སྙན་ཐོ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་དེ་ཟླ་བ་གཅིག་ནང་ལོགས་ད་དེ་འདྲ་བསད་པ་དེ་ཟླ་བ་གཞན་པ་དེ་འདྲ་ནང་ལོགས་20000་ལྷག་ཙམ། 25000་། 7000་ད་དེ་འདྲ་ཨ་ནི་བསད་ཡོད་པའི་གི་ཟླ་བ་རེ་རེ་ནང་ཟེར་གི་རེད་བ། ད་དེ་འདྲ་ཅིག་བཤད་ཡོད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དུ་ལ་དམག་འཁྲུག་འགྲོ་ནས་ལོ་བཞི་པ་དེ་འགྲོ་བསྡད་དུས། དེའི་གི་ཐོག་ནས་བཤད་ཡོད་ན་ར་ཤི་ཡ་གི་དམག་མི་ཧ་ལས་པ་གི་ཁྱོན་ཆེན་པོ་ཅིག་ཨ་ནི་ཅིག་ཤི་རྨས་བཏང་ཡོད་པ་དེ་ད་དེ་ནི་ཅིག་ཧ་གོ་ཐུབ་ཡ་ཅིག་ད་གནས་ཚུལ་དེ་ངོ་མ་ཡིན་ན་རེད། ད་ཁོ་ཌོ་ནལ་ཁྲོམ་ཕུ་གིས་ད་གང་ལྟར་བཤད་རྒྱུ་དེ་ཟླ་བ་སྔོན་མ་ནང་ལོགས་ཆི་ཟེར་གི་རེད། ཁོ་ཅིག་ར་ཤི་ཡ་གི་དམག་མི་31000་ལྷག་ཙམ་ཅིག་ཨ་ནི་ཅིག་བསད་ཡོད་པ་དེ་ནང་ལོགས་ད་མི་སེར་ཡོད་ཡ་དེ་ཉུང་ཉུང་། གཙོ་བོ་དེ་དམག་མི་རང་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་ཤག་དེའི་གི་རྒྱུ་མཚན་བརྟེན་ནས་མི་མང་པོ་དེ་འདྲ་ཅིག་གཙོ་བོ་དེ་དམག་མི་གི་གྲངས་ཀ་མང་པོ་འདི་འདྲ་ཅིག་བསད་རྒྱུ་ཡིན་ན་ཧ་ལས་པ་གི་ཕམ་ཁ་ཆེན་པོ་ཅིག་ཡིན་དུས། ཨ་ནི་དེའི་གི་ཐོག་ནས་ར་ཤི་ཡ་ཁོ་རང་ཚོ་གི་བསམ་བློ་གཏོང་ནས་ངེས་པར་དུ་དམག་འཁྲུག་མཚམས་འཇོག་དགོས་རྒྱུ། དེ་གཅིག་བཤད་ཀྱི་འདུག་གཉིས་པ་དེ་ཅི་བཤད་ཀྱི་འདུག་ཟེར་ན། ཁོ་གི་རྒྱུ་མཚན་ད་ད་ལྟ་ཡིན་ན་ར་ཤི་ཡ་གི་དཔལ་འབྱོར་དེ་ཧ་ཅང་ཧ་ཅང་གི་གནས་བབ་སྐྱོ་བོ་ནང་ལ་ཡོད་ཚུལ་དེ་འདྲ་ཅིག་བཤད་ཀྱི་འདུག་དེའི་གི་རྒྱུ་མཚན་ལ་བརྟེན་ནས་དམག་འཁྲུག་མཚམས་འཇོག་རང་བཞིན་གྱིས་བྱེད་དགོས་ཡ་གི་རྒྱུ་མཚན་གཅིག་དེ་ཁོ་རང་ཚོ་དཔལ་འབྱོར་ཉམས་རྒུད་འགྲོ་རྒྱུ་དེ་དང་། དམག་འཁྲུག་གི་ཆེད་དུ་འགྲོ་སོང་ཧ་ལས་པ་ཆེན་པོ་གཏོང་རྒྱུ། གཉིས་པ་དེ་འདྲ་ཡིན་ན་འཛམ་གླིང་རྒྱལ་སྤྱི་གི་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ད་ཚོང་འབྲེལ་དང་དེ་འདྲ་གི་ཐོག་ནས་ཉེས་ཆད་ཆེན་པོ་བཅད་རྒྱུ། དེའི་གི་རང་བཞིན་གྱི་ཨ་ནི་ར་ཤི་ཡ་གི་དཔལ་འབྱོར་དེ་ཉམས་རྒུད་འགྲོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་ཅིག་དམག་འཁྲུག་མཚམས་འཇོག་བྱས་དུས་ཁོ་རང་ཚོ་གིས་མ་བྱས་པ་ཡིན་ན་དཔལ་འབྱོར་དེ་ཧ་ཅང་གི་ཧ་ཅང་གི་ད་ལྟ་ཡིན་ན་གནས་བབ་སྐྱོ་བོ་ཡིན་དུས་ཉེན་ཁ་ཆེན་པོ་ཡོད་རྒྱུ། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་པུ་ཏིན་ངེས་པར་དུ་བཟུང་དགོས་རྒྱུ་མ་ཡིན་པ་ཁོ་རང་ཚོ་བསམ་བློ་གཏོང་། ཁོ་རང་ཚོ་བསམ་གཞིག་བྱས་པའི་གི་ཁྲོད་ནས་ཨ་ནི་ཅིག་ དམག་འཁྲུག་མཚམས་འཇོག་བྱེད་དགོས་ཟེར་གི་རེད་བ། ག་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་གསུམ་པ་དེ་ཅི་བཤད་ཡོང་འདུག་ཟེར་དུས་ཙམ་པ། ད་དམག་འཁྲུག་འདི་གི་ཁྲོད་ནས་འབྲེལ་བ་ཆོ་ཡང་མེད་པའི་གི་དེ་ནས་དམིགས་བསལ་གི་ད་མི་སེར་དེ་ཚོ་མང་པོ་ཅིག་ཤི་རྨས་གཏོང་བཞག་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་མ་ཟད་མི་སེར་མང་པོ་གི་ད་གནས་སྡོད་དང་དེ་འདྲ་གི་ཐོག་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ལྷག་པར་དུ་ཡུ་ཁུ་རེན་ནང་ལོགས་ལ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཨ་ནི་ཀྱི་མི་མང་དེ་ཚོ་དོན་མེད་ཀྱི་ཐོག་ནས་དེ་འདྲའི་སྡུག་བསྔལ་མྱོང་རྒྱུ་ཨ་ནི་ཀྱི་ཟློག་ཡག་གི་ཆེད་དུ་དམག་འཁྲུག་དེ་ངེས་པར་དུ་མཚམས་འཇོག་དགོས་པའི་གི་གནད་དོན་ཅིག་ཡིན་དུས། ཨ་ནི་ཀྱི་ཨ་མི་རི་ཀ་གིས་ཀྱི་ངེས་པར་དུ་འཛིན་བཟུང་བྱེད་དགོས་ཡ་དེ་གནད་དོན་མཐོང་གི་མི་འདུག་དོན་དག་ལ་བསམ་བློ་གཏོང་བ་ཡིན་ན་དམག་འཁྲུག་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་ཡ་གི་གནད་དོན་རེད་འདུག་ཟེར། བཞི་པ་དེ་ཅི་བཤད་ཡོང་འདུག་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་དེ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ད་དམག་དོན་གྱི་ཆེད་དུ་ཧ་ལས་པ་གི་འགྲོ་སོང་ཆེན་པོ་གཏོང་ནས་དཔེར་ན་ཆ་བཞག་ན་2%ནས་5%ལ་ཨ་ནི་ཀྱི་ཡར་སྤར་ནས་ཁོ་རང་ཚོ་གི་འགྲོ་སོང་GDP་ལོ་ཡ་བྱོས་ར་བ་དེ་སྤར་ནས་ད་གང་ལྟར་དམག་དོན་གྱི་ཆེད་དུ་ཧ་ལས་པ་གི་འགྲོ་སོང་ཆེན་པོ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་འདུག་དེའི་གི་རང་བཞིན་གྱི་ད་རྒྱལ་ཁབ་ཀྱི་དཔལ་འབྱོར་དེ་ཚོ་མི་མང་རང་གི་ཐོག་ལ་ཅིག་བདེ་སྡུག་ཆེད་དུ་གཏོང་མི་ཐུབ་པ་དམག་དོན་གྱི་ཆེད་དུ་གཏོང་རྒྱུ་དུས་དེ་ཧ་ལས་པ་གི་ཅི་ཟེར་གི་རེད། ད་བག་མེད་ལོངས་སྤྱོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། དེ་དུས་འདི་ཚོ་ཐོག་ལ་ཡིན་ན་ཤུགས་རྐྱེན་ངན་པ་ཅིག་སྤྲད་འདུག་དུས་དམག་གི་དེ་ཚོ་ལ་བསམ་གཞིག་བྱས་པའི་ཐོག་ནས་རང་འགུལ་གྱི་ཐོག་ནས་ཨ་ནི་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་གནད་འགག་ཡིན་ཚུལ་དེ་བཤད་པ་ཡིན་ན་ཁོ་ཨ་མི་རི་ཀ་གིས་པུ་ཏིན་འཛིན་བཟུང་བྱེད་དགོས་རྒྱུ་གི་རྒྱུ་མཚན་ཡོད་མ་རེད། དེ་ཡིན་ཙམ་པ་ཁོ་གིས་པུ་ཏིན་ད་ལྟ་འཛིན་བཟུང་བྱེད་དགོས་པ་ངེས་ཅན་མ་མཐོང་ཟེར་ཡ་ད་རྒྱུ་མཚན་དེ་འདྲ་བཞི་བཀོད་བྱས་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་འོ་ན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་གི་དཔྱད་བརྗོད་བྱེད་མཁན་དང་ཨ་ནི་ཁྲོམ་ཕུ་གི་སྐད་ཆ་ལ་འཕྲོས་པའི་གི་དགོས་པ་ངེས་ཅན་མ་ཡིན་པ་ཟེར་རྒྱུ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ང་ཚོ་གི་ཅི་ཟེར་གི་རེད་ཅིག་ཧ་གོ་ཐུབ་རྒྱུ་དེ་ཨ་ནི་ཅིག་བཟུང་སྲིད་པ་རེད་དང་མ་རེད། ཨ་ནི་བཟུང་ཐུབ་གི་རེད་དང་མ་རེད་ཟེར་རྒྱུ་དེ་དང་འབྲེལ་བའི་ཐོག་ནས་གླེང་སློང་ཅིག་རང་བཞིན་གྱི་ཆགས་བསྡད་པ་འདུག་སྤྱི་ཚོགས་ནང་ལོགས་ཧ་ཅང་གི་དེ་དེ་ག་ད་དམིགས་བསལ་གྱི་མ་དུ་རོ་ཟེར་དེ་ཟིན་བཙན་བཟུང་བྱས་ཚར་བའི་རྗེས་ལ་པུ་ཏིན་གྱི་ཐོག་ལ་ད་སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཤེས་ཡོན་ཅན་དེ་ཚོ་གི་ཐོག་ནས། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཌོ་ནལ་ཁྲོམ་ཕུ་གི་སྐད་ཆ་བཤད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་པུ་ཏིན་འཛིན་བཟུང་བྱེད་སྲིད་ཀྱི་རེད་དང་མ་རེད། ཐུབ་ཀྱི་རེད་དང་མ་རེད་ཟེར་རྒྱུ་གི་ཐོག་ནས་ཞིག་དང་པོ་ཡིན་ན། ད་ད་ལྟ་ཡིན་ན་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་ལམ་དང་ཧ་ཅང་གི་ཐབས་སྐྱོ་བོ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། གནས་སྟངས་སྡུག་མོ། རྒྱུ་མཚན་དེ་ཨ་ནི་ཅིག་ར་ཤི་ཡ་གི་ད་འཐུས་ཤོར་རྒྱག་གི་ཡོད་ན་མེད་ན། ཝེ་ནེ་ཛུ་ལ་ཟེར་ཡ་འདི་གི་གཙོ་འཛིན་དེ་འདྲ་ཡིན་ན་ད་པུ་ཏིན་དང་ཁོང་ཚོ་སྒེར་གྱི་ཐོག་ནས་ཧ་ཅང་གི་འབྲེལ་བ་ཆེན་པོ་གྲོགས་པོ་དེ་འདྲ་ཅིག་རེད་བསྡད་པ་མ་ཟད། ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་ཡིན་ན་ཝེ་ནེ་ཛུ་ལ་སྐབས་དེ་གི་སྲིད་གཞུང་དེ་འདྲ་ཡིན་ན་ཨ་ནི་ཁྲིམས་མཐུན་ཡིན་པ་གང་ཡིན་ལ་ཨ་ནི་འགོ་ཁྲིད་དེ་ཁྲིམས་མཐུན་ཡིན་པའི་གི་དེ་འདྲ་གི་བཤད་བསྡད་ལེ་རེད། ཡིན་པ་ཡིན་ན་ཨ་མི་རི་ཀ་གི་དེ་གི་ལྡོག་ཕྱོགས་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་ཨ་མི་རི་ཀ་གིས་ཨ་ནི་ཅིག་དམག་གི་དྲག་པོ་གི་ཐོག་ནས་ཝེ་ནེ་ཛུ་ལ་ནང་བཙན་འཛུལ་བྱས་ནས་ཁོ་བཙན་ཁྲིད་བྱས་ནས་ཕར་ནས་སྟབས་བདེ་བོ་ཞེ་པོ་ཅིག་གི་དེ་འདྲ་བྱས་ཡོང་དུས་དེ་གི་རང་བཞིན་གྱི་ར་ཤི་ཡ་དང་དེ་ཚོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་མཐོང་ཆུང་ཁྱད་གསོད་ཁོ་རང་ཚོ་གིས་ངོས་འཛིན་བྱས་བསྡད་པ་དེ་ལ་རང་བཞིན་གྱི་ཨ་ནི་ཅིག་ག་རེ་ལབ་དགོས་རེད། རྡོག་རོལ་གཏོང་བའི་གི་གནད་དོན་ཅིག་རེད་ཡོང་དུས་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་རེད། དེ་རྗེས་ལ་ཨ་ནི་ཅིག་ད་ཝེ་ནེ་ཛུ་ལ་ཁོ་རྣམས་དེ་ཚོ་ཡིན་ན་སྟངས་འཛིན་ཚང་མ་ད་ཨ་མི་རི་ཀ་གིས་བྱེད་རྒྱུ་དེ་འདྲ་བཤད་བསྡད་ཀྱི་འདུག་དེ་གི་ཐོག་ནས་ཁོ་རང་ཚོ་ཚོང་འབྲེལ་ཧ་ལས་པ་གི་དོ་ཕོག་ཆེན་པོ་འགྲོ་བསྡད་དུས་རང་བཞིན་གྱི་ད་འགལ་ཟླ་ཆེན་པོ་ཆགས་པ་མ་ཟད་པའི་ཨ་མི་རི་ཀ་གི་ར་ཤི་ཡ་ལ་དབང་བའི་གི་སྣུམ་གྱི་གྲུ་གཟིངས་ཡིན་ན་ད་ཕལ་ཆེར་གཉིས་འདྲ་ཅིག་བཙན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེའི་གི་ཐོག་ནས་རང་བཞིན་གྱི་འགལ་བ་ཆགས་བསྡད་པ་དང་མཉམ་དུ་ཨ་ནི་ཉེ་བའི་ཆར་རང་ལ་ཟེར་ན་མི་འདུག་ཁ་རྩང་ཡིན་བསམ་ཞིག་ད། ར་ཤི་ཡ་གི་ཡོངས་གྲགས་ཐོག་ནས་ཨ་མི་རི་ཀ་གི་གཙོ་བོ་སྣེ་ཁྲིད་པའི་གི་ཁོ་ཡུ་ཁུ་རེན་དང་ཁོ་གཉིས་བར་གྱི་ཞི་འགྲིག་གྲོས་འཆར་ཁས་ལེན་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཡོངས་གྲགས་ཐོག་ནས་ཁས་ལེན་བྱས་མེད་པས། དེ་ཡིན་ན་ཨ་མི་རི་ཀ་ལ་མཐོང་ཆུང་ཁྱད་གསོད་ཧ་ཅང་ཆེན་པོ་ཁོང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་པ་ད་དེ་ལས་དེ་འདྲ་ཅིག་རེད་བསྡད་དུས་དེ་གི་འགལ་ཟླ་གི་ཐོག་ནས་ཨ་ནི་ཅིག་བཙན་བཟུང་བྱེད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་རེད། གཉིས་པ་དེ་ག་རེ་རེད་ཟེར་ཙམ་པ་སྲིད་པ་དེ་ཨ་ནི་ཅིག་འཛམ་གླིང་ནང་ལོགས་ཡིན་ན་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ཟེར་ཡ་ཞིག་རེད་བ། ICC་ལབ་ཡ་དེ་རེད། International Criminal Court ལབ་ཡ། ད་འདི་གི་ཝ་ལ་དི་མིར་ཕུ་ཏིན་ཟེར་རྒྱུ་དེ་ཡུ་ཁུ་རེན་ནང་ལོགས་ལ་དམག་རྒྱག་རྒྱུ་དང་གཙོ་བོ་དེ་ཕྲུ་གུ་མང་པོ་ཅིག་བཙན་ཁྲིད་བྱེད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་འཛམ་གླིང་རྒྱལ་ཁབ་ག་ལ་སོང་ནས་ཡིན་ན་ཁོ་ཉེས་ཅན་པ་ངོས་འཛིན་གྱི་ཐོག་ནས་རྒྱལ་ཁབ་དེ་གི་བཙན་བཟུང་བྱེད་ཆོག་པའི་གི་བདག་དབང་ཚང་མ་ཡོད་པ་དེ་འདྲ་ཅིག་སྤྲད་ཡོད་རེད། དེ་ཡིན་ཙམ་པ་དེའི་གི་ཐོག་ནས་ཨ་མི་རི་ཀ་གིས་འཛིན་བཟུང་བྱས་པ་ཡིན་ན་བྱེད་ཆོག་ཡ་དང་དེའི་གི་རང་བཞིན་ཁོ་རང་ཚོ་ལ་ཐོབ་དབང་ཅིག་ཡོད་དེ་དུས་དེའི་གི་ཨ་ནི་ཅིག་ཁོ་རང་ཚོ་ཡང་བྱེད་སྲིད་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གསུམ་པ་དེ་ག་རེ་རེད་ཟེར་ཙམ་པ་ད་ཁོ་གི་ད་ལྟ་དགོས་པ་ངེས་ཅན་མ་མཐོང་ཟེར་གི་འདུག་བ། མ་གཏོགས་པའི་གི་བཟུང་ཐུབ་གི་རེད་དང་མ་རེད། ཨ་མི་རི་ཀ་ལ་ནུས་སྟོབས་དེ་ཡོད་རེད་དང་མ་རེད་ཟེར་ཙམ་པ་དེའི་ཁོར་ཐེ་ཚོམ་རྩ་བ་ཉིད་ནས་མེད་པའི་གི་ཁོ་སྐད་ཆ་བཤད་ཡོང་གི་འདུག་བ། དེའི་ཨ་མི་རི་ཀ་ལ་ཨ་ནི་ཅིག་རྦད་དེ་ནུས་པ་ཆ་ཚང་ཡོད་པ་བཟུང་ཐུབ་ཡག་གི་ནུས་པ་ཆ་ཚང་ཡོད་པའི་གི་ཨ་ནི་ཁོ་གི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་སྟོན། ད་ལྟ་དགོས་པ་ངེས་ཅན་མ་མཐོང་ཟེར་ཡ་ཅིག་རེད་བ། དེ་ལོག་འདི་ཙམ་པ་དེའི་གི་ཐོག་ནས་ཨ་ནི་ཅིག་བྱུང་བ་ཡིན་ན་ཨ་ནི་ཅིག་དགོས་པ་ངེས་ཅན་བྱུང་བ་ཡིན་ན་ཨ་ནི་ཅིག་འཛིན་བཟུང་བྱེད་རྒྱུ་ཐེ་ཚོམ་མེད་པའི་གི་དེའི་གི་ཐོག་ནས་ཡིན་པ་དང་ཨ་ནི་དེ་བྱེད་ཡ་དེ་ཨ་ནི་ཨ་མི་རི་ཀ་ལ་ནུས་པ་ཆ་ཚང་ཡོད་པའི་གི་དེ་འདྲ་གི་ད་ཅི་ཟེར་གི་རེད། རྣམ་འགྱུར་སྟོན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ནས་གཞན་པ་ཅི་འདྲ་དེ་ཡིན་ན་ག་རེ་རེད་ཟེར་ཙམ་པ་བཙན་བཟུང་བྱེད་སྲིད་པའི་གི་ངས་གོང་ཞུས་དང་ད་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་ད་བརྒྱ་ཆ་ཕལ་ཆེར་100མ་ཟིན་ཟེར་གྱི་གྲོས་མཐུན་བྱུང་བའི་གི་དོན་ཚན་20ཅན་དེ་ལ་ད་ར་ཤི་ཡ་གི་ཡོངས་གྲགས་ཀྱི་ཐོག་ནས་ ངོས་ལེན་བྱས་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་དེའི་རང་བཞིན་གྱིས་ཨ་ནི་ཨ་མི་རི་ཀ་ལ་འཛམ་གླིང་གི་རྒྱལ་སྤྱི་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ངོ་ཚ་ཆེན་པོ་ཅིག་དང་མཐོང་ཆུང་ཆེན་པོ་ཅིག་རེད་བ་ཞེས་གི་དེ་འདྲ་བཤད་ཡོང་དུས་དེ་གི་རང་བཞིན་འཁོན་འཛིན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་དུས་དེ་ཚོ་གི་ཐོག་ནས་ད་ཅིག་འཛིན་བཟུང་བྱེད་སྲིད་པའི་གི་རྣམ་པ་ཐོན་པོ་ཅིག་ཐོན་བསྡད་པ། དེ་འདྲ་ཅིག་རེད། དེ་ཡིན་དེ་དང་མཉམ་དུ་ད་ག་རེ་ཟེར་ཙམ་པ་འཛིན་བཟུང་བྱེད་སྲིད་པ་ཡིན་ན་དེ་ཐུབ་ཀྱི་རེད་དམ་མ་རེད། ཨ་མི་རི་ཀ་གི་འདོད་མོས་ནང་བཞིན་གྱི་བྱེད་ཐུབ་ཀྱི་རེད་དམ་མ་རེད་ཟེར་དུས་ཙམ་པ་དེ་ཡང་རང་བཞིན་གྱི་དྲི་བ་ཆེན་པོ་ཅིག་ཆགས་བསྡད་པ། རྒྱུ་མཚན་ག་རེ་རེད་ཟེར་ཙམ་པ་ཨ་མི་རི་ཀ་ཝེ་ནེ་ཛུ་ལ་ནང་ལོགས་འཛུལ་ནས་འགོ་ཁྲིད་དེ་བཙན་བཟུང་བྱས་ནས་བཙན་ཁྲིད་བྱས་ཟེར་བ་དེ་ནང་བཞིན་གྱི་ར་ཤི་ཡ་ལ་བྱེད་ཐུབ་ཀྱི་རེད་དམ་མ་རེད་ཟེར་དུས་དྲི་བ་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་པ། རྒྱུ་མཚན་དེ་ར་ཤི་ཡ་དེ་ཝེ་ནེ་ཛུ་ལ་ནང་བཞིན་གྱི་རྒྱལ་ཁབ་ཆུང་ཆུང་རྩ་བ་ཉིད་ནས་མ་རེད། འཛམ་གླིང་ནང་ལོགས་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་གི་གོ་མཚོན་དང་ཨ་ནི་ཅིག་ག་རེ་ལབ་དགོས་རེད་ད། ཅིག་གནམ་དམག་སྲུང་སྐྱོབ་ཡིན་ན་རེད། དམག་དཔུང་ཡིན་ན་རེད། དེ་བཞིན་གྱི་ཁོ་རང་ཚོ་གི་གསང་བའི་གི་མྱུལ་ཞིབ་ཁང་ཡིན་ན་རེད། གང་ཡིན་ན་ད་ཧ་ལས་པ་གི་འཛམ་གླིང་ནང་ལོགས་ནས་ཧ་ཅང་གི་སྐད་གྲགས་ཆེན་པོ་ཡོད་པའི་གི་རྒྱལ་ཁབ། ལོ་རྒྱུས་ནང་བལྟས་པ་ཡིན་ན་ད་དེ་རིང་ཁ་སང་ཡིན་ན་སྟོབས་ཆེན་གྱི་རྒྱལ་ཁབ་ཅིག་རེད། གནས་དུས་ཨ་ནི་ཝེ་ནེ་ཛུ་ལ་ནང་བཞིན་གྱི་ཨ་མི་རི་ཀ་གི་ཨ་ནི་ཅིག་སྟབས་བདེ་བོ་ཞིག་གི་ཐོག་ནས་ར་ཤི་ཡ་ནང་ལོགས་བཙན་འཛུལ་བྱེད་རྒྱུ་དེ་ཡོང་མི་སྲིད་པའི་གི་གནས་སྟངས་ཅིག་རེད། གནས་དུས་དེ་འདྲ་ཡོང་མི་སྲིད་པ་ཅིག་ལ་ཨ་ནི་པུ་ཏིན་འཛིན་བཟུང་བྱེད་རྒྱུ་དེ་རང་བཞིན་གྱི་ཁག་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་གྱི་ཐོག་ནས་ད་ལྟ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་ཆགས་ནས་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀྱི་གནད་དོན་དེ་ཛ་དྲག་ཆེན་པོ་ཆགས་རྒྱུ་དང་ཨ་ནི་ཅིག་ཅི་ཟེར་དགོས་རེད་གོ་དེ་ལྷག་པར་དུ་ད་པུ་ཏིན་འཛིན་བཟུང་བྱེད་སྲིད་མིན་དེ་དང་འབྲེལ་བའི་ཐོག་ནས་ཕྱོགས་གཉིས་ཀ་ནས་ལྟ་རྒྱུ་ཆེན་པོ་ཡོད་པའི་གི་དེ་རིང་ཁ་སང་གི་རྒྱལ་སྤྱི་གི་གནས་བབ་ལྟ་ན་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཆུང་ན་ང་ཚོ་ཉག་ཏག་ཏག་ཡང་ན་ཕྱོགས་གཉིས་ལྟ་ནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།